ཉམས་ཆག་ཆེ་ཤོས་དེ་ང་ཚོ་ད་ལྟ་ད་རྩ་དོན་དེ་ཏོག་ཙམ་ཉམས་འགྲོ་གི་འདུག་རྣམ་པ་ཚོ་གཟིགས་དང་རེད་བ། རྒྱལ་སྤྱིའི་གསར་ཤོག་ནང་ཡིན་པས་ནས་བོད་དོན་ཐོག་ལ་བྲིས་ཡ་དེ་ཉུང་ཉུང་འགྲོ་གི་འདུག་བ། དེ་དངོས་གནས་ད་ཚང་མས་ཀྱི་བློ་འཚབ་སྐྱེ་དགོས་ཡ་གི་དེ་རེད་སོང་། དེ་རིང་ཞུ་ཡ་རེད། དེ་ནས་ད་ང་ཚོའི་བོད་ཀྱི་གནས་ཚུལ་འདི་བརླག་འདུག་བརླག་མི་འདུག་འཛམ་བུ་གླིང་འདི་ནང་གནས་འདུག་གནས་མི་འདུག་ཟེར་ཡ་དེ་ཚད་འཇལ་ས་གཙོ་བོ་གཅིག་འདི་གསར་འགོད་བརྒྱུད་ལམ་ཆགས་ཀྱི་ཡོད་རེད། བརྒྱུད་ལམ་ཁག་དེ་ག་དེ་ད་ད་ལྟ་བཀའ་ཤག་རང་གི་ཨ་ནི་བཀའ་ཤག་རང་ལ་ཡང་སླེབས་ནས་ད་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། དེ་ཚོ་ལ་ཡང་བཅར་འདྲི་ཞུས་བྱས་ང་ཚོས་ཕར་ལན་བརྒྱབ་བཞག་པ་དང་། འཛིན་སྐྱོང་ངོས་ནས་བྱས་བཞག་པ་དེ་གས་ད་ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱིས་གསུངས་བཞག་པ་དེ་ཚོ་མ་བརྩིས་པ་འདྲ་པོ་བྱས་པ་ཡིན་ནའི་ཕལ་ཆེར་ང་ཚོ་ཉི་མ་བཞི་ལྔ་ནང་ལོགས་ལ་གནས་ཚུལ་རེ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 ་འཛམ་བུ་གླིང་ནང་ལ་ཐོན་ཡོད། ད་ཨེ་ཝ་རེཇ་སྤྱི་སྙོམས་བྱས་པ་ཡིན་ན་དེ་འདྲ་ཅིག་ཐོན་ཡོད་བསམ་པ་ཅིག་ཡོད། གྲངས་ཀ་ཆ་ཚང་ཅིག་ང་ཚོ་བསྡོམས་འདི་ག་དེ་ཉར་བཞག་ཡོད་རེད། ཨ་འདིའི་སྒང་ལ་ད་ལྟ་གོ་དོན་སུ་འདྲ་པོ་ཕྱིན་པ་ཡིན་ན་གོ་དོན་གཅིག་པུ་ལ་ཡ་ད་རིང་གོ་དོན་འདི་ད་མི་ཚགས་པར་རྒྱག་མཁན་འཛམ་བུ་གླིང་ཚགས་པར་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོང་བ་རེད། 216་ཕྱི་དྲིལ་ལས་ཁུངས་ལ་ཐོ་བརྒྱབ་པ་རེད། ད་འདི་ནང་ནས་ཚགས་པར་རྒྱག་མཁན་སྐད་གྲགས་ཆེ་རིགས་ཆེ་ཚེ་གནས་ཚུལ་བཙོང་མཁན་རིགས་ད་ལྟ་ཨེ་ཇེན་སི་དེ་རིགས་ཡོད་རེད་པ། དེ་ཚོ་མང་པོ་ཅིག་ཡོང་བྱས་ད་216་དེ་སོ་སོ་སོ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་རྡ་རམ་ས་ལ་སླེབས་པ་དེ་ཡིན་པ་བྱས། དེ་བདུན་ཕྲག་གཅིག་ཞེ་ག་བསྡད་བྱས་གནས་ཚུལ་གཅིག་གཅིག་པོ་མ་ཡིན་པ་བྱས་བྱས་རིམ་པ་ཁ་ཤས་ཅིག་བཏང་ནས། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་ད་རེས་གོ་དོན་གྱི་གནས་ཚུལ་འདི་ཨ་ནི་བྱུང་ཡོད་རེད། དེ་ཚོས་ད་ཚགས་པར་ཉར་ཡ་འདུག་ཡོང་ཡ་འདུག་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་སྐུ་མདུན་གྱི་ད་མཚན་སྙན་གྲགས་དང་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་འཛམ་བུ་གླིང་འདིའི་ནང་ལོགས་ལ་ཤུགས་རྐྱེན་ག་ཚོད་སྤྲད་ཐུབ་མཁན་གྱི་མི་སྣ་ཞིག་ཡིན་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་། རྒྱལ་ཁབ་རང་བཙན་ཡོད་མཁན་ཚོས་རྒྱ་ནག་ལ་ཞེད་ནས་ད་ཅིག་གི་བྱེད་མ་ཐུབ་མ་གཏོགས་ཅིག་གི་གཞན་པ་བརྒྱུད་ལམ་ཁག་ཏུ་དོ་སྣང་སྤྲད་སྟངས་ཅིག་ལ་ཧང་སང་བ་རེད། དེ་བཞིན་ང་ཚོ་ལོ་རྒྱུས་ནང་ལ་ཡང་ཨ་ནི་ཚགས་པར་རྒྱག་མཁན་216་ཞིག་རྡ་རམ་ས་ལར་དུས་གཅིག་སླེབས་རེད་ཟེར་བྱུང་ཡོད་མ་རེད། ད་89་ལོ་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་དེ་འཛམ་བུ་གླིང་ནང་རྒྱ་ཁྱབ་ཆེན་པོ་བྱུང་ཡོད། དེ་ཡིན་ནའི་སྐབས་དེ་དུས་ཙམ་པ་ཁོང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་མ་རེད་བ། ད་དེང་སང་སྤྱི་ཚོགས་དྲ་རྒྱ་ཡིན་དུས་ཙམ་པ་རྒྱ་ཁྱབ་ཞེ་པོ་ཅིག་འགྲོ་གི་ཡོད་པ། འོ་འདི་འདྲའི་གི་གནས་སྟངས་བྱས་རྗེས་ད་ང་ཚོ་བཀའ་ཤག་གི་སྤྱི་ཡོངས་ཀྱི་བྱས་ད་གོ་སྟོན་སྲུང་བརྩི་ཞུ་ཡ་འདྲ་པོ་བྱས་པ་ཡིན་ན་ད་ལོ་ལོ་འཁོར་མོ་གཅིག་ད་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡ་འདི་ཚོ་གས་ད་གོ་སྐབས་དམ་འཛིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ནའི་འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱས་ནས་ཚོ་བང་ཡག་པོ་མ་བསྒྲིགས་ན་ཨ་ནི་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་བཀའ་ཤག་གི་ཐབས་ཇུས་དང་ལྡན་པའི་ཐོག་ནས་བང་བསྒྲིགས། ད་རིང་གོ་སྟོན་ལ་ཡོང་མཁན་ཕྱི་རྒྱལ་དེ་ཚོ་མང་པོ་ཞེ་པོ་ཅིག་ཧང་སངས་བསྡད་ཤག་དེ་ཚོ་དཔེ་བང་སྒྲིག་སྟངས་ཁོ་རང་ཞེ་པོ་ཞིག་འདུག་ཤག་བརྒྱུད་ལམ་ཁག་ནང་ལོགས་ལ་དཔེར་ན་ང་ཕྱི་རྒྱལ་གྱི་འགྲོ་བ་ཡིན་ནའི་བརྒྱུད་ལམ་ཁག་གཉིས་གསུམ་ནས་བཤད་པ་ཡིན་ན་ང་ཕྱི་རྒྱལ་འགྲོ་བའི་འགྲོ་སོང་བཏང་བ་དེ་གོ་ཆོད་པ་རེད་ཟེར་ལབ་ཀྱི་ཡོད། ག་རེ་ཟེར་ན་ཁོ་གནས་ཚུལ་གཅིག་ཐོན་ཚར་དུས་ཙམ་པ་ལ་ལྟ་མ་ལྟ་ཟེར་མཁན་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་ལྟ་ས་ལ་གཞི་ཅིག་བཟོས་བཞག་ཡོད་རེད་བ། དེ་ཡིན་དུས་བོད་པའི་གནས་ཚུལ་དེ་རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ནང་ལོགས་ལ་ག་ཚོད་མང་ང་འགྲོ་ཐུབ་པ་འདྲ་བོ་བྱས་ནས། བཀའ་ཤག་སྐབས་16་རིང་ག་ལ་ང་རང་སྒེར་གྱི་ཆ་བཞག་ང་རང་སྒེར་ཟེར་བ་ད་སྲིད་སྐྱོང་གི་ལས་འགན་གྱི་ཐོག་ནས་བཤད་པ་ཡིན་ནའི་BBC Hard Talk ཟེར་ལས་སླ་པོ་རག་མ་རེད། BBC Hard Talk ལ་སྐད་ཆ་བཤད་པ་རེད། Financial Times ལ་སྐད་ཆ་བཤད་པ་རེད། ABC ཆུ་ཚོད་1་ལྷག་ཞིག Australia Broadcasting Corporation གིས་ང་ཚོ་ཐད་ཀར་དེ་སྐད་ཆ་བཤད་དུས་ཚང་མ་རྒྱང་སྲིང་བཏང་བྱས་འདུག་བྱས་ནས་ད་ཚགས་པར་བརྒྱུད་ལམ་ཁག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡང་ཨ་ནི་བོད་པའི་གི་གནས་ཚུལ་ཐོན་ཐུབ་པ་དེ་འདྲས་བཀའ་ཤག་སྐབས་16་སྐབས་ལ་བྱུང་ཡོད།